འདི་ནས་རྐང་བ་དང་པོ་ཡིན་ན་ཆི་ཟེར་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་གི་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ཡིན་ན་ཆི་ཟེར་ན་དཔེ་རྒྱན་གྱི་ནང་གི་ཆི་ཟེར་ན་ཆོས་དཔེ་རེད། བཞིན་ཟེར་གོ་ནོ་སྐད་ཆི་ཟེར་ན་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དཔེ་ཅན་ཡིད་གཡོ་བ་དང་དཔེ་ཆི་ཟེར་ན་ས་གཡོ་བའི་མཚུངས་ཆོས། དེ་ནས་ཆི་ཟེར་ན་རང་གི་བ་གི་ལུས་པོ་ར་སེམས་འདི་ཆི་ཟེར་ན་འདར་གོ་ནོ་གི་ངང་ཚུལ་འདི་ཚང་མ་བསྟན་ཡོད་ཀ། དེ་ནོ་རྐྱེན་གིས་མཚུངས་ཆོས་དངོས་སུ་བསྟན་དང་ཟེར། དེ་ནས་དཔེ་ཅན་དང་དཔེ་གཉིས་ཀྱི་བར་གྱི་མཚུངས་ཆོས་དངོས་སུ་བསྟན་ནོ་རྐྱེན་གིས་དཔེ་རྒྱན་གྱི་ནང་གི་ཆོས་དཔེ་རེད། དེ་གཉིས་པ་རེད། གསུམ་པ་ཡིན་ན། ཕུ་བོ་ཇི་ལྟར་འཚོལ་དུ་སོང་བའི་ཚུལ་བསྟན་པ་དེ་ཡོད་ལ་འོ་ཆེ། འོད་ཀྱི་དྲ་བ་དུས་མཐའ་ཡི། སྲེག་ཟའི་འཁོར་ལོར་བྱིན་བརླབས་ཏེ། ཚངས་ཟླ་དང་ནི་དྲན་པ་དག། ལྷན་ཅིག་སྟོར་བ་འཚོལ་ཕྱིར་སོང་ཟེར་གོ་ནོ་གན་རེད། འདིའི་ནང་དོན་ཆི་རེད་དུ་ཟེར་གྱི་ན། གོ་དོན་ཆི་ཟིག་རེད་དུ་ཟེར་ན། དེ་ནས་ཡིད་བདེ་གིས། སྔོན་ཆད་ཆི་ཟེར་ན་རང་གི་ཕུ་བོ་རཱ་མ་ན་གིས་གཞུ་མཆོག་གི་རྩེ་མོ་གིས་བྲིས་ཡོད་ལ། རི་མོ་ཟླུམ་པོ་ཟིག་བྲིས་ཡོད། རྟ་གདོང་གི་མེ་དང་མཚུངས་པའི་འོད་ཀྱི་ར་བ་ཆེན་པོ་དང་ལྡན་པའི་དྲ་བ་དེ་དུ་ཟེར་གྱི་རེད། འོད་ཀྱི་དྲ་བ་ཟེར་གོ་ནོ་ཁེ། སྔོན་ཆད་ཁུ་གི་ཆི་ཟེར་ན་ཕུ་བོ་གིས་གཞུ་མཆོག་གི་སྣེ་མོ་གིས་བྲིས་ཡོད་ནོ་གི་ཆི་ཟེར་ན་འོད་ཀྱི་དྲ་བ་དེ་རེད། དེ་ད་ད་སྐབས་ཀྱི་སྐབས་འདི་ལ། སྲེག་ཟའི་འཁོར་ལོར་བྱིན་བརླབས་ཏེ། སྲེག་ཟ་ཟེར་གོ་ནོ་མེ་གི་མིང་ར། མྱེ་རེད། འོ་ཁྱིམ་པ་གོ་ནོ་གི་མྱེ། འོ་མྱེ་གི་འཁོར་ལོ་འདི་ལ་ཆི་ཟེར་ན་ནུས་པ་གིས་ད་ཆི་ཟེར་ན་བསྒྱུར་བཏང་ཟིག། བྱིན་གྱིས་བརླབས་བཏང་ཟིག། དེ་མོ་ཟིག་བསྒྱུར་བཏང་ངས་ཆི་ཟེར་ན་རང་གི་ཚངས་ཟླ་ར། རང་གི་ཚངས་ཟླ་ར་དེའི་དགའ་མ་གི་ཆི་ཟེར་ན་དྲན་པ། འདི་གཉིས་ཀ་ད་ཆི་ཟེར་ན་ལྷན་ཅིག་སྟོར་བ་འཚོལ་ཕྱིར། དེ་གཉིས་ཀ་ཆི་ཟེར་ན་ད་ལྷན་ཅིག་ཆི་ཟེར་ན་སྟོར་བཏང་ཟིག། སྟོར་བཏང་ནི་སུ་རེད། སྟོར་མཁན་སུ་རེད་དུ་ཟེར་ན་རྒྱལ་བོ་རཱ་མ་ན་རེད། རྒྱལ་བོ་རཱ་མ་ན་ར་ཆི་ཟེར་ན། རྒྱལ་བོ་རཱ་མ་ན་འདི་གིས་ཆི་ཟེར་ན་གང་གཉིས་སྟོར་བཏང་ཟིག་དུ་ཟེར་ན། རང་གི་ནུ་བོ་ཡིད་བདེ་ར་ཁུ་གི་ཆི་ཟེར་ན་ཡིད་ཀྱི་དྲན་པ་དགའ་མ། གཅིག་ར་གཅིག་རེད། དྲན་པ་ཟེར་གོ་ནོ་དགའ་མ་ཟེར་གོ་ནོ། འདི་སྐབས་འདི་ཆི་ཟེར་ན་སི་ཏཱ་ལ་གོ་རྒྱུ་རེད། ཚངས་ཟླ་ཆི་ཟེར་ན་ཡིད་བདེ་དང་། དྲན་པ་དགའ་མ་ཆི་ཟེར་ན་སུ་རེད་དུ་ཟེར་ན། སི་ཏཱ་གཉིས་ཀ་རེད། འདི་གཉིས་ཀ་ད་ཆི་ཟེར་ན་ལྷན་ཅིག་ཏུ་སྟོར་བཏང་ངས། ལྷན་ཅིག་ཏུ་སྟོར་བཏང་ད་ཁོས་རི་དྭགས་བདའ་གི་བུད་སོང་ནི་ར། སྟོར་བཏང་བུད་སོང་ནོ་གི་ཆི་ཟེར་ན་རྒྱལ་བོ་རཱ་མ་ན་དེ་བཙལ་རྒྱུ་གི་ཆེད་དུ་ད་བུད་སོང་ཟིག། འཚོལ་ཕྱིར་སོང་ཟིག་གོ་ཀ། འདི་ནས་ཞལ་ཤུལ་བ་ཚང་གི་ཆི་ཟེར་ན་འགྲེལ་བ་ནང་ལ། དྲན་པ་སྟོར་བ་ནི་དུས་འདིར་དགའ་བྱེད་ཕྱིས་སུ་ངལ་ཞིང་དུབ་པའི་དབང་གིས་ཡུན་རིང་གཉིད་ལོག་པའོ་ཟེར་ཆི་ཟེར་ན་འགྲེལ་ཡོད་ཀ། ཞིབ་ཏུ་བྱས་ན་ཆི་ཟེར་ན་འདི་མོ་ཟིག་འགྲེལ་རྒྱག་ས་མི་འགྱོ་གི་དེ། རྒྱུ་མཚན་ཆི་ཟེར་ན་ལྷན་ཅིག་སྟོར་བ་ཟེར་གསུང་གོ་ནོ་གི། ཚངས་ཟླ་སྟོར་བ་དང་དྲན་པ་སྟོར་བ་གཉིས་ཀ་ལ་ཆི་ཟེར་ན་གཉིས་ཀ། ཚངས་ཟླ་སུ་རེད་ཟེར་ན་ཡིད་བདེ་རེད། དྲན་པ་སུ་རེད་ཟེར་ན་སི་ཏཱ་རེད། དེ་གཉིས་ཀ་སྟོར་མཁན་སུ་རེད་ཟེར་ན་རྒྱལ་བོ་རཱ་མ་ན་རེད། དེ་འཚོལ་དུ་ད་ཆི་ཟེར་ན། སུ་བུད་སོང་ཟེར་ན་ཁུར་གི་ཚངས་ཟླ་ཡིད་བདེ་དེ་ཆི་ཟེར་ན་བུད་སོང་ཟིག་ཟེར་གོ་ནོ་གོ་དོན་དེ་རེད། དེ་ནོ་རྐྱེན་གིས་འདི་སྟོར་བ་ཟེར་གོ་ནོ་དེ་ཆི་ཟེར་ན་ད་ཁྱོད་སོང་བ་བཞེས་སོང་ཆི་ཟེར་ན་བཞེས་སོང་བས་གཉིད་ཟླ་གི་གཉིད་ལོག་སོང་ཟིག་ཟེར་གོ་ནོ་དེ་མོ་ཟིག་འགྲེལ་རྒྱག་ས་བ་གི་མི་འགྱོ་གི་འདུག་གི། སྙན་ངག་གི་རྒྱན་གྱི་ངོས་འཛིན་ན་ཆི་ཟེར་ན་རྐང་བ་དང་པོ་ར་གཉིས་པ་གཉིས་ཀ་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ལྷན་ཅིག་སྟོར་ཟེར་བར་དེ་ཆི་ཟེར་ན་ལྷན་ཅིག་བརྗོད་པའི་རྒྱན་གྱི་ནང་ནས་ཆི་ཟེར་ན་བྱ་བ་ཞུགས་པའི་ལྷན་ཅིག་བརྗོད་པའི་རྒྱན་རེད། འཚོལ་བར་སོང་ཟེར་གོ་ནོ་ད་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། འདི་ན་ཆི་ཟེར་ན་སློབ་ཚན་བརྒྱད་པ། ལེའུ་བརྒྱད་པ་འདི་འུ་ཆོས་འདི་ནས་བཤད་ཚར་སོང་ནི་རེད། དེ་ནས་འུ་ཆོས་སློབ་ཚན་དགུ་བ། ལེའུ་དགུ་བ་འདི་བཤད། འདིའི་ནང་ནས་གཙོ་བོ་ཆི་བཤད་གོ་གི་ཟེར་ན། ད་ལྟ་ཅི་ཆི་ཟེར་ན་བཙལ་གི་བུད་སོང་ང་། ཕུ་བོ་བཙལ་གི་བུད་སོང་ང་ཡིད་བདེ། ཡིད་བདེ་ཆི་ཟེར་ན་ཕུ་བོ་རཱ་མ་ན་དང་འཕྲད་ཕྱིར་སོང་། འཕྲུལ་གྱི་རི་དྭགས་མ་ཟིན་པར་ཕྱིར་ལོག་པའི་ཚུལ་ཟེར་གོ་ནི་འདི་རེད། ནང་དོན་ཆེ་ཟིག་གི་གསུམ་ཡོད་གི། རཱ་མ་ན་ཕྱིས་སུ་གཉིད་ལོག་པའི་ཚུལ། རི་མགོ་ན་ཆི་ཟེར་ན་གཉིད་ལོག་བསྡད་ནོ་དེ་གི་ངང་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་ཟེར་ན་ཕུ་བོ་དང་འཕྲད་པའི་རྐྱེན་ཇི་ལྟ་བུས་བྱས་ཚུལ་བསྟན་པ། གསུམ་པ་ཡིན་ན་ཆི་ཟེར་ན་འཕྲུལ་གྱི་རི་དྭགས་མ་ཟིན་པར་རང་གནས་སུ་ལོག་པའི་ཚུལ་བསྟན་པ་ཟེར་གོ་ནོ། འདི་མོ་དོན་ཚན་གསུམ་ཡོད་གི། དེའི་ནང་གི་དང་པོའི་ནང་ན་ཡང་ཆི་ཟེར་ན་འབྲིང་བ་ཟིག་ག་གཉིས་ཡོད་གི། གཉིད་ལོག་པའི་རྒྱུ་དང་དེའི་ཚུལ་བསྟན་པ་དེ་དང་པོ་རེད། གཉིས་པ་ཡིན་ན་ཆི་ཟེར་ན་དེ་ལ་རིམ་འདོགས་པའི་ཡུལ་ལྗོངས་ཀྱི་གནས་ཚུལ་བཀོད་པ་ཟེར་གོ་ནོ། འདི་མོ་གི་དོན་གྱི་ཆ་ནས་ཡིན་ན། འདི་མོ་ནང་དོན་གཉིས་ཡོད་གི་ཟེར་གྱི་རེད། དེའི་ནང་གི་དང་པོ་ཡིན་ན་ཆི་ཟེར་ན་མིག་འཕྲུལ་རྗེས་སོང་དུབ་པ་དེ། གཞུ་མཆོག་ངལ་གསོའི་གནས་སུ་གྱུར། གནམ་རུའི་མགོ་ལ་ལག་པ་གཉིས། བསྣོལ་ཏེ་རེ་ཞིག་གཉིད་ཀྱིས་ལོག་ཟེར་གོ་ནོ་གན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་གྱི་ན། སྐབས་དེ་ཡིད་བདེ་གིས་ད་ཕུ་བོ་བཙལ་གོ་ནོ་གི་སྐབས་དེ་ལ་ཟེར་གྱི་རེད། ཕུ་བོ་བཙལ་གི་འགྱོ་གོ་ནོ་གི་ཆི་ཟེར་ན་བར་དེ། མིག་འཕྲུལ་གྱི་རི་དྭགས་ཀྱི་ཆི་ཟེར་ན་གཞུག་ག་སྙེག་གེ། འཕྲུལ་གྱི་རི་དྭགས་སྲིན་པོའི་རྒྱལ་པོ་ཆི་ཟེར་ན་ལང་ཀ་འབོད་སྒྲོག་ར། ལང་ཀ་མགྲིན་བཅུ་འདི་གིས་ཆི་ཟེར་ན་སྤྲུལ་ཡོད་ནོ་གི་ཆི་ཟེར་ན་འཕྲུལ་གྱི་རི་དྭགས། ཡིད་ཤིན་ཏུ་མཛེས་པའི་ཆི་ཟེར་ན་ཤྭ་བོ་དེ་གི་གཞུག་ག་སྙེག་སྙེག་གེ་ད་ཆི་ཟེར་ན། ད་སྐབས་ཀྱི་སྐབས་འདི་ལ་ད་དུས་ནི་རིང་བོར་ལ་ལུང་མང་བོ་བརྒྱུད་ནས་སོང་ནོ་གི་རྐྱེན་གིས་ད་ངལ་ཞིང་དུབ་པའི་རྒྱལ་བོ་རཱ་མ་ན་དེ། མལ་སྟན་ལ་སོགས་པའི་ཆི་ཟེར་ན་བ་གི་ངལ་གསོ་གི་གནས་མེད་གི། གནས་མེད་ལ་ཆེར་སོང་ད་རང་གི་མཚོན་ཆ་གཞུ་གི་མཆོག་མ་དེ་ད་ཆི་ཟེར་ན་དེ་ཁེན་ནས། དེ་ཆི་གི་ཁེན་ཡོང་གི་ཟེར་ན། ལག་པ་གཉིས་ཀ་ད་ཆི་ཟེར་ན་ཕར་ནང་ཚུར་ནང་ནས་འདི་ཁེ་བསྣོལ་བཏང་ངས། ལག་པ་གཡས་པ་འདི་ཁེ་བཞག་གཡོན་པ་ཆི་རེད་ཟེར་ན་དེ་ལ་ཀ་བཞག་སྣོད་དང་ཕན་ཚུན་བསྣོལ་ད་ཟེར། རྒྱལ་བོ་རཱ་མ་ན་ཟེར་གོ་ནོ་འདི་ད་ཆི་རེད་ཟེར་ན་བཙུན་མོ་སི་ཏཱ་ཟེར་ནི་བ་གི་ཡག་མ་ངེས། འདི་མོ་ཟིག་ཡོད་ནོ་ད་ཆི་རེད་ཟེར་ན་ཁོ་སྐྱེས་ཡོད་ནོ་གི་ཆི་རེད་ཟེར་ན་ངང་ཚུལ་འདི་གཞན་པ་གི་ལ། ཨོ་ཕན་ཚུན་བསྣོལ་དེ་དང་ཆི་རེད་ཟེར་ན་ད་རེ་ཞིག་གཉིད་ཀྱིས་ལོག་ཟེར་གོ་ནོ། ད་སྐབས་ཟིག་ད་ཆི་རེད་ཟེར་ན་ད་གཉིད་ལོག་སོང་ཟིག་སྐབས་དེ་ད་ཆི་རེད་ཟེར་ན་གཉིད་ལོག་སོང་ཟིག་གནམ་རུ་ཟེར་གོ་ནོ་གཞུ་གི་དོན་དག་རེད། གཞུ་གི་མཆོག་མ་གི་ཆི་རེད་ཟེར་ན་མགོ་དེ་ད་ཆི་རེད་ཟེར་ན་ལག་པ་གཉིས་སྙན་ངག་གི་རྒྱན་བྱས། རྐང་བ་དང་པོ་ར་གཉིས་པ་གཉིས་ཀ་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ར་བཞི་བ་གཉིས་ཀ་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེའི་རྒྱན་གྱི་ངོས་འཛིན་ལྟ་གི། དེ་ནས་གཉིས་པ་ཡིན་ན་ཆི་རེད་ཟེར་ན་དེ་ལ་རིམ་འདོགས་པའི་ཡུལ་ལྗོངས་ཀྱི་གནས་ཚུལ་བཀོད་པ། དེ་གདུང་ཡོད་ནོ་གི་མི་ཐམས་ཅད་ཆི་རེད་ཟེར་ན་མི་ཡོད་དང་འགྲོགས་པ་མིན། ད་སོང་ཁ་ལོག་ཤོད་ན་ཆེ་ཨེ་མྱོང་ཟེར། འོ་ན་ཆི་རེད་ཟེར་ན་གཞན་པ་གི་གསེར་བྲིས་གནས་ཚུལ་གཏམ་རྒྱུད་ཡོད་ལ་ཡོད་ཀྱི། མ་བྲིས་ན་ཡང་ཨུཏྤལ་ཆི་རེད་ཟེར་ན་ཚིག་ཡོད་ངུ་བའི་ཆི་རེད་ཟེར་ན་ཐེ་ད་བ་ཁ། ད་ཤོད་ན་ད་དེ་ཆི་རེད་ཟེར་ན་རྣམས། དེ་ཡི་རྣ་ལུང་མཆོད་འོས་ཞེས། བསམས་ཏེ་གཞུ་རྒྱུད་ལ་འཁྲིལ་བས། ཏཱ་ལའི་སྲིད་དུ་མངོན་པར་འཕགས་ཟེར་གོ་ནོ་གན། འདིའི་གོ་དོན་ཆི་ཟིག་རེད་ཟེར་རྒྱུ་ན། སྐབས་དེ་ལ་ཟེར་རྒྱུ་རེད། རྒྱལ་བོ་རཱ་མ་ན་གཉིད་ལོག་པའི་ས་དེ་ན་སྐྱེས་ཡོད་ནོ་གི་མེ་ཏོག་ཨུཏྤ་ལ་ཐམས་ཅད་གིས་དེ། གཅིག་གིས་གཅིག་ག་ཕན་ཚུན་ཆི་རེད་ཟེར་ན་ཆེད་དུ་བགྲོ་གླེང་མ་བྱས་ན་ཡང་ཟེར། ཁི་ཆོས་འུ་ཆོས་འདི་ཡི་སྐད་ཡིག་དེ་ཟིག་ཆི་རེད་ཟེར་ན་ཁི་ཆོས་གཅིག་གཅིག་ག་གྲོས་མ་ཡེད་ཟེར། དེ་མོ་གི་ཆི་རེད་ཟེར་ན་བགྲོ་གླེང་མ་བྱས་ན་ཡང་ཟེར། ཐམས་ཅད་ཀྱིས། ད་འུ་ཆོ་ཐམས་ཅད་ཀྱི་རྒྱལ་བོ་རཱ་མ་ན་འདི་ཆི་རེད་ཟེར་ན། ས་ཆ་འདི་ཡང་ད་གཉིད་ལོག་ད་གི་དེ་ད་འུ་ཆོས་ད་འདི་གི་རྣ་ལུང་མཆོད་པ་འབུལ། མཆོད་པ་འབུལ་ན་ཆི་རེད་ཟེར་ན་ཨེབ་གི་དེ་སེམས་མ་དེ་སྙམ་དེ་དང་། མ་བགྲོས་རང་མཐུན་གི་སྒོ་ནས་ཆི་རེད་ཟེར་ན་སེམས་ལ་དེ་ལྟར་སྙམ་བཞིན་དུ། ད་གཞུ་རྒྱུད་ཡོད་ཀ་ཁུ་གི་མཆོག་མ་གི་ཆི་རེད་ཟེར་ན་གཞུ་གི་མཆོག་མ་གི་ཆི་རེད་ཟེར་ན་བར་ན་ཡོད་ནོ་གི་གཞུ་རྒྱུད་དེའི་མགོ་ད་ཆི་རེད་ཟེར་ན་ཁུ་ཆོ་ཕྱི་ནས་ཡར་ར་ད་གཅིག་བཏང་གི། ཕྱི་ནས་གཅིག་བྱས་སོང་ཆི་རེད་ཟེར་ན་དེའི་མཐོ་ཁྱད་ཆི་མོ་ཟིག་གི་དེ་ན། ལྗོན་ཤིང་ཏཱ་ལའི་བཞིན་དུ། ཏཱ་ལའི་གི་ཤིང་བཞིན་དུ་ད་ཆི་རེད་ཟེར་ན་བ་གི་ཡར་ལ་མཐོན་པོ་ནས་ཆི་རེད་ཟེར་ན་མངོན་པར་འཕགས་ཡོད་གི། འདི་ཆི་རེད་ཟེར་ན་མེ་ཏོག་ཐམས་ཅད་ཀྱིས་ད་རྒྱལ་བོ་འདི་ལོང་གཉིད་ལོག་ད་གོ། འུ་ཆོ་འདི་གི་རྣ་ལུང་གི་རྣ་རྒྱན་ཡིན་ཟེར། མེ་ཏོག་འུ་ཆོ་ད་ས་འདི་ན་སྐྱེས་ཡོད་དེ་ཐ་ཚོད་ད་འུ་ཆོ་འདི་རྣ་རྒྱན་ཡིན་ཟེར། རྒྱལ་བོ་གི་ཆི་རེད་ཟེར་ན་གཞུ་རྒྱུད་ལ་ཡར་ར་བརྟེན་ནས་ད་སྐྱེས་ནས། ལྗོན་ཤིང་ཏཱ་ལའི་གི་མཐོ་ཉམས་འདྲ་མ་རེད། ད་ཆི་རེད་ཟེར་ན་ཏཱ་ལའི་ཤིང་གི་མཐོ་ཉམས་དེ་མོ་ད་ཡར་ར་སྐྱེས་བཏང་ཟིག་ཟེར་གོ་ནོ། འདི་ནས་འུ་ཆོས་སྙན་ངག་གི་རྒྱན་བཤད། རྐང་བ་དང་པོ་འདི་ཆི་རེད་ཟེར་ན་སྲིད་པ་ཅན་གྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ཕྱི་ཡི་རྒྱུད་ཅུང་ཟད་རྩོམ་པའི་སྲིད་པ་ཅན་གྱི་རྒྱན་རེད། རྐང་བ་གཉིས་པ་ར་ཆི་རེད་ཟེར་ན་གསུམ་པ་གཉིས་ཀྱི་མཆོད་འོས་བསམས་ཏེ་ཟེར་གོ་ནོ། གཞུ་རྒྱུད་ལ་འཁྲིལ་ཟེར་གོ་ནོ། འདི་ལ་སོགས་པའི་ཆི་རེད་ཟེར་ན། སྙམ་པ་དང་མཆོད་པར་འོས་པ་དང་ཟེར་གོ་ནོ་འདི་མོ་གི་ཆི་རེད་ཟེར་ན་སེམས་ལྡན་གྱི་ཁྱད་ཆོས་འདི་ཚང་མ་སེམས་ལྡན་མེ་ཏོག་གི་སྟེང་ང་བཀོད་གི། དེས་ན་ཆི་རེད་ཟེར་ན་ཏིང་ངེ་འཛིན་གྱི་ངེས་པའི་དཔེ་རུ་ཡང་ཆི་རེད་ཟེར་ན་འགྲོ་གི་དེ་བྱེད་ཀྱི། དེ་དང་པོའི་ནང་གི་གཉིས་པ་རེད། ད་འུ་ཆོས་གཞུག་ནས་ཆེ་བོ་གཉིས་པ་བཤད། ཕུ་བོ་དང་འཕྲད་པའི་རྐྱེན་ཇི་ལྟ་བུས་བྱས་ཚུལ་ཟིག་ཡོད་ལ། འདིའི་ནང་ན་བསྡོམས་པས་ཆི་རེད་ཟེར་ན་དོན་ཚན་བཞི་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་ཡིད་བདེའི་ཕུ་བོ་འཚོལ་དུ་སོང་བའི་ཆི་རེད་ཟེར་ན་དཀའ་བའི་གནས་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་ཕུ་བོ་མཐོང་ནས་ཡིད་ལ་ཐེ་ཚོམ་སྐྱེས་པའི་སྐོར། གསུམ་པ་ཡིན་ན་ཆི་རེད་ཟེར་ན་ཐེ་ཚོམ་གྱི་སྒྲོ་འདོགས་ཆོད་ནས་ཕུ་བོའི་དྲུང་དུ་སོང་བའི་སྐོར། དེ་ནས་ཆི་རེད་ཟེར་ན་ཕུ་བོ་དང་འཕྲད་དེ་ཆི་རེད་ཟེར་ན་མྱ་ངན་སངས་པའི་ཚུལ། འདི་མོ་ཟིག་གི་དོན་ཚན་བཞི་ཡོད་གི། དོན་ཚན་བཞི་བོ་ནང་གི་དང་པོ་གང་རེད་ཟེར་ན། ལང་གི་མ་ན་མྱ་ངམ་གྱི། ཐང་ལ་དུད་པའི་གོམ་སྒྲས་འཁྱོར། བརྩོན་པའི་ལྕག་གིས་གཞུས་པ་དེས། རྟ་གདོང་མེ་ལྕེ་བཞིན་དུ་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་ཟེར་ན། དེའི་ཚེ་ན། ཡིད་བདེ་ནི། ལང་གི་མ་ན་ར། ལང་གི་མ་ན། ཡིད་བདེ་ཟེར་གོ་ནོ་འདི། ཆི་རེད་ཟེར་ན། འབྲས་བུ་ཅན་གྱི་ཤིང་དང་སྐོམ་པ་སེལ་བའི་ཆུ་སོགས་གང་ཡང་མེད་པའི་མྱ་ངམ་གྱི་ཐང་ལ། བྱེ་མ་གི་ཐང་ར། བྱེ་ཐང་འདི་ལ་ཆི་རེད་ཟེར་ན་ཕུ་བོ་རཱ་མ་ན་བཙལ་གི་སོང་བས། དཀའ་ཐུབ་ཀྱིས་ལུས་པོ་འདི་ད་ཆི་རེད་ཟེར་ན་བ་གི་ཆེས་ཆེར་ཆི་རེད་ཟེར་ན་ངལ་ཞིང་ཐང་ཆད་པ་དུབ་པ། འདི་མོ་གི་ཆི་རེད་ཟེར་ན་དབང་གྱུར་སོང་གི། རྒྱུ་མཚན་དེའི་དབང་གིས་ཆི་རེད་ཟེར་ན་གོམ་པའི་འགྲོས་ཚུགས་གོམ་ཚུགས་ཡང་ཆི་རེད་ཟེར་ན་ཧ་ར་ཚུར་བརྟན་པོ་ཡི་ཆི་རེད་ཟེར་ན་བ་གི་འཇོག་མི་ཐུབ་པ་ཧ་ར་ཚུར་འཁྱོར་གོ་གི། དེ་མོ་འཁྱོར་གོ་གི་ར་ད་རུང་རང་གི་ཆི་རེད་ཟེར་ན་ངལ་བ་འདི་རིང་དུ་དོར་ཏེ་བཏང་། ད་རེ་མ་སོང་བ་གི་རཱ་མ་ན་ཕུ་བོ་འདི་བ་གི་བཙལ་ཡས་རྙེད་དགོས་རྒྱུ་རེད། ཀུན་སློང་དེ་ལྟ་བུ་གི་བརྩོན་པ་གི་ཆི་རེད་ཟེར་ན་རྟ་ལྕག་འདི་གིས་ཆི་རེད་ཟེར་ན་རང་གི་སེམས་གི་བརྩོན་སེམས་འདི་ལ་གཞུས་ནས། ཡང་ཡང་ཆི་རེད་ཟེར་ན་གཞུས་ཤིང་དྲ་བའི་ཁྱེར་སོང་། ད་ལུས་པོ་འདི་ད་ཆི་རེད་ཟེར་ན་རྟ་གདོང་གི་མེ་ལྕེ་གི་རེག་པ་ཇི་བཞིན་དུ། ལྷོ་ཕྱོགས་རྟ་གདོང་གི་ཆི་རེད་ཟེར་ན་མེ་ལྕེ་གི་རེག་པ་ཇི་བཞིན་དུ། རྔུལ་ཆུ་ཁྲིམ་ཁྲིམ་དུ་བཞུར་བ་དང་། ཁ་སྐོམ་པའི་སྡུག་བསྔལ་བ་གི་སྔོན་ཆད་ལ་བལྟས་ན་ཆི་རེད་ཟེར་ན་ཚ་ཞིང་ཆི་རེད་ཟེར་ན་བ་གི་རྩུབ་པ་འདི་མོ་ད་ཆི་རེད་ཟེར་ན་ད་ཁུར་གི་བ་གི་ལུས་ལ་བྱུང་བཏང་ཟིག་ཟེར་ནོ་ནང་དོན་དེ་རེད། གཙོ་བོ་ཆི་རེད་ཟེར་ན་ད། ལང་གི་མ་ན་ཆི་རེད་ཟེར་ན་ཡིད་བདེ་འདི་ཆི་རེད་ཟེར་ན་ད་རང་གི་བ་གི་རང་གི་ཆི་རེད་ཟེར་ན་བ་གི་དཔུང་འདི་མནན་ནས། རྒྱབ་རྩ་འདི་མནན་ནས། རང་གི་རང་གི་ཆི་རེད་ཟེར་ན་བ་གི་དཔུང་ཤུགས་མནན་ནས་ད་ཆི་རེད་ཟེར་ན་ཕུ་བོ་བཙལ་གི་འགྱོ་གི། ད་གི་སོང་སོང་ད་ཆི་རེད་ཟེར་ན་ལུས་ཐང་མ་ཆི་རེད་ཟེར་ན་རྔུལ་ནག་ཆད་ཞིང་བཞག་གི་ཟེར་གོ་ནོ་ནང་དོན་འདི་རེད། སྙན་ངག་གི་རྒྱན་ཡིན་ན་རྐང་བ་དང་པོ་ར་གཉིས་པ་གཉིས་ཀ་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ཆི་རེད་ཟེར་ན་རྩོམ་པའི་ལྕག་དེ་ཟིག་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། རྩོམ་པ་དཔེ་ཅན་རེད། བར་གི་དཔེ་ན་ལྕག་རེད། བར་གི་འབྲེལ་སྒྲ་མ་བསྡུས་ཟིག་དེ་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། བཞི་བ་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ངེས་པའི་དཔེ་རེད། གཉིས་པ་ཡིན་ན་ཕུ་བོ་མཐོང་ནས་ཡིད་ལ་ཐེ་ཚོམ་སྐྱེ་བའི་སྐོར་ཟེར་བ་ལ་བྱས། དབང་པོའི་གཞུ་ཡི་དྲ་བ་ཡི་ཟེར། དེ་སི་ཁྲོན་དཔར་མ་ངོ་ན་ནི་ཟེར་ཡོད་ཀི་ར། བྲིས་ལྷུང་དཔར་མ་ངོ་ན་གན་ན་ཡི་ཟེར་ཡོད་ཀ། དབང་པོའི་གཞུ་ཡི་དྲ་བ་ནི། ད་ཡི་ཟེར་ན་ནི་ཟེར་ན། མི་བདེ་རྒྱུ་ཅང་མེད་ཀི་ར། འོན་ཀྱང་ཆི་རེད་ཟེར་ན་ཨུཏྤལ་སྔོན་པོའི་རི་བོ་ནི་ཟེར་ཡང་ནི་སྒྲ་ཟིག་འབྱུང་ག་གན་ནས། འདི་ལྟ་བུ་ཡིན་ན་ཆི་རེད་ཟེར་ན། ད་ཕལ་ཆེར་ཟིག་ཆི་རེད་ཟེར་ན་ཟློས་སྐྱོན་འབྱུང་གི། ཁ་གི་ཚིག་མི་བདེ་ག། ནི་ནི་ཟེར་མ་ར་གཉིས་བཞག་བཏང་ན་རྐང་བ་གཉིས་ཀྱི་ནང་ནས་ཆི་རེད་ཟེར་ན་འཕྲོ་རིམ་འཕྲོ་བུད་ལོང་གི། ཨིནྡྲ་ནཱི་ལའི་ཐོར་ཅོག་ཅན། མཐོང་འདི་ལྷུན་པོ་ཡིན་སྙམ་བྱེད་ཟེར་གོ་ནོ་ནང་དོན་གན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་ན། ཨོ་དེ་བཞིན་དུ། ལམ་གི་མལ་ན་འདི་ཆི་རེད་ཟེར་ན་མྱ་ངམ་གི་ཐང་འདི་ཆི་རེད་ཟེར་ན་སོང་སོང་ད་ཆི་རེད་ཟེར་ན་རང་གི་གོམ་ཚུགས་ཟིག་མ་བསྟུན་ན་ལྷུང་འཇུག་གི་ར། སྐབས་དེ་ད་ཆི་རེད་ཟེར་ན་རང་གི་སེམས་དེ་རྩོམ་པ་གི་ཆི་རེད་ཟེར་ན་ལྕག་གི་དྲ་བས་ཧ་ཤི་སོང་བས་ད་ཆི་རེད་ཟེར་ན་ད་ཕུ་བོ་ཡོད་ནོ་གི་ཉེ་གི་གྲོང་དེ་ལ་ཆི་རེད་ཟེར་ན། ཕུ་བོ་སྔོན་ཆད་ཆི་རེད་ཟེར་ན་གཞུ་མཆོག་གི་ཆི་རེད་ཟེར་ན་གན་ན་ལག་པ་གཉིས་ནོ་དེ་དང་ད་གཉིད་ལོག་ད་ནི་ར། དེ་གི་ཉེ་གྲོང་དེ་ཆི་རེད་ཟེར་ན་ཐོན་དང་ཟིག། དེ་མཐོང་ཆེ་སོང་ཆི་རེད་ཟེར་ན་ལྷའི་དབང་པོ་བརྒྱ་བྱིན་གྱི་མཚོན་ཆ་དབང་པོའི་གཞུ་ཟེར་གོ་ནོ། དབང་པོ་ཟེར་གོ་ནོ་གན་ཆི་རེད་ཟེར་ན་ལྷའི་དབང་པོ་བརྒྱ་བྱིན་རེད། ལྷའི་དབང་པོ་བརྒྱ་བྱིན་གྱི་ལག་ན་ཡོད་ནོ་གི་མཚོན་ཆ་ར། མཚོན་ཆ་དེ་གཞུ་མཆོག་རེད། གཞུ་མཆོག་ན་འཇའ་ཚོན་ར། འཇའ་ཚོན་གྱི་མཛེས་པའི་གཟི་མདངས་མངོན་པར་བཀྲ་བའི། ཨུཏྤལ་སྔོན་པོ་བརྩེགས་པའི་རི་བོ་ཆེན་པོ་དེ་རེད། ད་ཁི་གེ་ཆི་རེད་ཟེར་ན་ཨུཏྤལ་སྔོན་པོ་སྐྱེས་ཡོད་ནོ་གི་མེ་ཏོག་ཐམས་ཅད་ཀྱི་འོད་ཆེན་འདི་གི་བ་གི་ཇོ་བོ་གི་རྣ་ལུང་ཆོད་གོ་ཆོད་གོ་གི། དེ་ད་ཁི་ཆོ་བ་གི་མ་འདྲེས་རང་མཚན་གི་སྒོ་ནས་ད་ཆི་རེད་ཟེར་ན་ཡར་སྐྱེས་བསྡད་གི་ཟེར་གོ་ལ། དེ་མཐོ་ཆེ་ཆི་རེད་ཟེར་ན་བ་གི་ཏཱ་ལའི་གི་ཤིང་ཙམ་དུ་ཟེར་ན་མཐོ་ཉམས་དེ་མོ་ཟིག་ཡོད་གི་དེ་ཟེར་ཡོད་ནི་རེད། དེ་ནི་ད་ཆི་རེད་ཟེར་ན་དེ་ད་སྐབས་འདི་ལ་ཟེར་གྱི་རེད། ཨུཏྤལ་སྔོན་པོའི་རི་བོ་ནི། མེ་ཏོག་ཨུཏྤལ་ལ་ཐམས་ཅད་ཆི་རེད་ཟེར་ན་བརྩེགས་ཆི་རེད་ཟེར་ན་དེ་ཆོ་ཐམས་ཅད་གི་ཆི་རེད་ཟེར་ན་རྡུལ་ཕྲན་ལས་གྲུབ་པའི་རི་བོ་ཆེན་པོ་ཟིག་ད་ཆི་རེད་ཟེར་ན་ཁི་གེ་རིག་སོང་ཟིག། དེ་རིག་སོང་ནི་མི་ཚད་ཆི་རེད་ཟེར་ན་རི་བོ་དེའི་མགོ་གི་ན་ཐོར་ཅོག་ཆི་གི་ཡོད་གི་ཟེར་ན་རིན་པོ་ཆེ་ཨིནྡྲ་ནཱི་ལ་གི་ཆི་རེད་ཟེར་ན་ཐོར་ཅོག་འདི་ཆི་རེད་ཟེར་ན་བཅིངས་ཡོད་གི། བཅིངས་ཡོད་ནོ་དེ་ལྟ་བུ་ད་ཁི་གེ་མཐོང་དང་ཡིད་བདེ་གི་སེམས་མ་ད་ཆི་རེད་ཟེར་ན། ཨོ་འདི་ཆི་ཟིག་ཡིན་ནམ། འདི་ཆི་རེད་ཟེར་ན་རི་རྒྱལ་ལྷུན་པོ་ཡིན་ནམ། ཡང་ན་ཆི་རེད་ཟེར་ན་བདག་གི་ཕུ་བོ་རེད་དེ་ཟེར། མཐོང་འདི་ལྷུན་པོ་ཡིན་སྙམ་བྱེད་ཟེར་གོ་ཀ། དེ་གོ་ཁྱེར་སོང་ད་ཆི་རེད་ཟེར་ན་ཁི་གེ་སེམས་མ་ཆི་རེད་ཟེར་ན་འདི་ལྷུན་པོ་ཡིན་ན་ངའི་ཕུ་བོ་ཡིན་ནམ་དེ་ཟེར། ད་ཐེ་ཚོམ་གི་ཆི་རེད་ཟེར་ན་གི་སྒྲོ་འདོགས་འདི་མ་ཆོད་ཟིག། རེ་ཞིག་ད་ཁི་གེ་ཆི་རེད་ཟེར་ན་ཕུ་བོ་ཡིན་ནམ་རི་བོ་ཡིན་ནམ་ཆི་རེད་ཟེར་ན་ངོ་མ་ཤེས་ཟིག། ནང་དོན་འདི་རེད། འདི་ཡིན་ན་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་ནས་ཐེ་ཚོམ་གྱི་དཔེ་དང་ཆ་འདྲ་ས་ཡོད་གི། འོན་ཀྱང་ཡོད་གི་ར་ཆི་རེད་ཟེར་ན་དེ་མ་རེད། འདི་འགོག་པའི་རྒྱན་གྱི་ནང་གི་ཆི་རེད་ཟེར་ན་ཐེ་ཚོམ་གྱི་འགོག་པའི་རྒྱན། འདི་ར་ཆི་རེད་ཟེར་ན་རབ་རྟོག་གི་ཆི་རེད་ཟེར་ན་རྒྱན་གྱིས་ཡང་སྤྲས་ཡོད་གི་དེ་ཟེར་གྱི་རེད། སྙམ་ཟེར་གོ་ནོ་གན་ཆི་རེད་ཟེར་ན་རབ་རྟོག་གསལ་བྱེད་ཀྱི་ར་རེད། གསུམ་པ་ཡིན་ན་ཐེ་ཚོམ་ལ་དེ་ཟེར་གྱི་རེད། མཐེབ་ལོང་སྦྱོར་བ་མེད་པའི། ད་ཁི་གེ་མཐེབ་ལོང་འདི་ཆི་རེད་ཟེར་ན་སྦྱོར་བ་མེད་ནོ་གི། བུད་མེད་ཐམས་ཅད། བུད་མེད་སུ་རེད་ཟེར་ན་སི་ཏཱ་ར། བུད་མེད་སི་ཏཱ་གི་ཚིག་རྩུབ་མོ་གི་མདའ་གི་སྒྲོ་འདོགས་ཆོད་ནས་ཕུ་བོའི་དྲུང་དུ་སོང་བ་དེ་ཡོད་ལ། ད་གི་ཆི་རེད་ཟེར་ན་ཐོར་ཅོག་དང་ལྡན་པའི། དངོས་པོ་དེ་མོ་ད་ཁི་གེ་མྱིག་ལམ་མ་ཤར་དང་། མྱིག་ལམ་མ་རིག་དེ་དང་འདི་ཆི་རེད་ཟེར་ན་ཕུ་བོ་ཡིན་ནམ་ལྷུན་པོ་ཡིན་ནམ་དེ་འདོད་གོ་ག་ཁི་གེ། དེ་འདོད་དེ་ཞིབ་ཏུ་ཅིག་བལྟས་རེ་ཐ་ཚོད་ད་ཆི་རེད་ཟེར་ན། ཨོ་ད་ཕུ་བོ་རེད། འདི་ལས་ཕུ་བོ་མཚོན་པར་བྱེད་ཟེར་ག། ཁོ་བོ་ཆི་རེད་ཟེར་ན་རང་གི་ཆི་རེད་ཟེར་ན་ཕུ་བོ་རཱ་མ་ན་གི་སྐུ་ལུས་འཇའ་ཚོན་བཞིན་དུ་མཛེས་ཤིང་ལྟ་ན་སྡུག་པ་ཟེར། སྐྲ་གི་ཆི་རེད་ཟེར་ན་ཐོར་ཅོག་ག་དེ་ཆི་རེད་ཟེར་ན་མཐོན་མཐིང་ཨུཏྤ་ལ་མཐིང་གིས་མཛེས་པ་ལ་འགྲན་པར་ནུས་པ་འདི་གི་ད་ཆི་རེད་ཟེར་ན་ད་ཁོའི་ཕུ་བོ་ཡིན་ནོ་ད་མཚོན་ཞིང་དྲན་པར་བྱས་སོ། དེ་སྙམ་བཞིན་ད་བསམ་སྟེ། དེ་སྙམ་བཞིན་དུ་དེ་ཡི་དྲུང་དུ་སོང་། ད་རང་གི་ཕུ་བོ་ཡོད་ནོ་དེ་གི་ཕུ་བོ་གི་ཆི་རེད་ཟེར་ན་སྐུ་དྲུང་དེར་ཚ་ད་ཆི་རེད་ཟེར་ན་ཡིད་བདེ་ལྟ་བུ་སོང་ཟིག་ཟེར་གོ་ནོ། ནང་དོན་འདི་རེད། རྒྱན་གྱི་ངོས་འཛིན་ཡིན་ན། རྐང་བ་དང་པོ་ཡིན་ན་ཆི་རེད་ཟེར་ན་གོང་གསལ་གྱི་ཤོ་ལོ་ཀ་དེ་དང་རིགས་སྦྱར་ན་ཆི་རེད་ཟེར་ན་འགོག་པའི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ཐེ་ཚོམ་གྱི་འགོག་པ། འདིའི་རྒྱན་རེད། འོན་ཀྱང་ཆི་རེད་ཟེར་ན་འདི་ནས་ཁི་གེ་རང་ངོས་ནས་བཤད་ན། འདི་ལས་ཕུ་བོ་མཚོན་པར་བྱེད་ཟེར་གོ་ནོ་གན། ངེས་བསྟན་གསལ་བྱེད་ཀྱི་སྒྲ་ཡོད་ཀ། མཚོན་ཟེར་གོ་ནོ་གན་ཆི་རེད་ཟེར་ན་ངེས་བསྟན་གསལ་བྱེད་ཀྱི་སྒྲ་རེད། ངེས་བསྟན་གསལ་བྱེད་ཀྱི་སྒྲ་ཡིན་ན། ད་འདི་ཆི་རེད་ཟེར་ན་མཆོག་གི་ངེས་བསྟན་དང་མཆོག་མིན་ངེས་བསྟན་ཟེར་གཉིས་ཡོད་ལ། དེ་གི་ནང་ནས་ཆི་རེད་ཟེར་ན་མཆོག་གི་ངེས་བསྟན་གྱི་ཆི་རེད་ཟེར་ན་རྒྱན་ན། རྒྱན་གྱི་ནང་བཞག་ན་ཆི་རེད་ཟེར་ན་འཇུག་པ་བདེ་གི་སྙམ་གི། རྐང་བ་གཉིས་པ་ཡིན་ན་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེ་གསུམ་པ་རེད། བཞི་བ་ཡིན་ན་ཆི་རེད་ཟེར་ན་ཕུ་བོ་དང་འཕྲད་དེ་མྱ་ངན་སངས་པ་ཡི་ཟེར་ཡོད་ལ། ཨུཏྤལ་ཆུན་པོའི་རྣ་ལོང་དང་། སྣ་བུག་ནོར་ཏེ་འགགས་པ་ཐོབ། རཱ་མ་ན་ཡི་གཉིད་དང་ནི། ཕུ་ནུའི་མྱ་ངན་མཉམ་དུ་སངས་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་དེ་ཟེར་གྱི་ན། ཨོ་དེ་ནས་ད་ཆི་རེད་ཟེར་ན་ཡིད་བདེ་གིས་ཐག་རིང་བོ་ནས་ཕུ་བོ་གི་དྲུང་དུ་ཡོང་བའི་ཆི་རེད་ཟེར་ན་བལྟས་རེ་ཐ་ཚོ། མེ་ཏོག་ཨུཏྤ་ལ་གི་ཆི་རེད་ཟེར་ན་ཆུན་པོ་འགའ་ཞིག་གིས་ཟེར་གྱི་རེད། ཕུ་བོ་རཱ་མ་ན་གི་ཆི་རེད་ཟེར་ན་རྣ་ལོང་ར། སྣ་ཡི་བུ་ག་གཉིས་ཀ་ད་ཆི་རེད་ཟེར་ན་གང་ཡིན་ནོ་གི་དབྱེ་བ་མ་ཤེས། སྔོན་ཆད་ཁི་ཆོ་སོང་ཆི་རེད་ཟེར་ན་མ་འདྲེས་ བསམ་པ་གཅིག་མཐུན་སྒོ་ནས་འུ་ཆོ་འདི་གི་རྣ་ལུང་བ་ཆི་རེད་ཟེར་ན་རྣ་རྒྱན་ཡིན་དེ་གི་ཡར་སྐྱེས་སོང་ནི་ར། ཨོ་ད་སོང་ཡིད་དུ་སོང་ཅིག་ལྟ་རེ་ད་ཚོ། ད་ཆི་རེད་ཟེར་ན་མེ་ཏོག་ཨུཏྤ་ལ་ཐམས་ཅད་གི་ཆི་རེད་ཟེར་ན། རྣ་གི་བུ་ག་འདི་ར་ཆི་རེད་ཟེར་ན་རྣ་མཆོག་འདི་གཉིས་ཀ་ཆི་རེད་ཟེར་ན་ནོར་སོང་ཟིག་འདི་གཉིས་ཀྱི་དབྱེ་བ་འདི་མ་ཤེས་དེ་དང་ཟིག་ད་སོང་ཆི་རེད་ཟེར་ན་རྣ་རྒྱན་དང་ཟིག་རྣ་གི་བུ་ག་འདི་རྒྱན་དང་ཟིག་རྣ་གི་བུ་ག་འདི་རྒྱན་དང་ད་ཆི་རེད་ཟེར་ན་ད་དབུགས་འགག་སོང་ཟིག་བུ་ག་འདི་ཆི་རེད་ཟེར་ན་མེ་ཏོག་གི་ཨུཏྤ་ལ་གི་ཆི་རེད་ཟེར་ན་ཆུན་པོ་གི་ཁ་བཅད་བཞག་ནས་ཁ་བཅད་བཏང་ན་ད་ཆི་རེད་ཟེར་ན་དབུགས་ལེན་མ་ཐུབ་ཟིག་དབུགས་ལེན་མ་ཐུབ་པ་ཟླ་བ་ནུ་གི་སྐབས་དེ་ད་ཆི་རེད་ཟེར་ན་ཡིད་བདེ་ཕུ་བོ་གི་རྩ་བ་ཐོན་བཏང་ཟིག་དེ་ནས་ད་རཱ་མ་ན་ཆི་རེད་ཟེར་ན་དབུགས་འགག་ཆེ་སོང་གཉིད་ལས་སད་ནོ་ར། ད་ཕུ་ནུ་གཉིས་ཀ་ཆི་རེད་ཟེར་ན་མཇལ་འཕྲད་ཡོང་བའི་དགའ་ད་ནོ་སྔོན་ཆད་ཆི་རེད་ཟེར་ན་སེམས་མྱ་ངན་གྱིས་གདུང་བའི་མྱ་ངན་འདི་ཐམས་ཅད་ད་ཆི་རེད་ཟེར་ན་དུས་མཉམ་གཅིག་ག་ད་སངས་སོང་ཟིག་མེད་པར་གྱུར་སོང་ཟིག་ཟེར་གི་ནོ་ནང་དོན་འདི་རེད། དེ་ནས་འུ་ཆོས་རྒྱན་གྱི་ངོས་འཛིན་བྱེད། རྒྱན་གྱི་ངོས་འཛིན་ན་འདི་ནས་རྐང་བ་དང་པོ་ར་གཉིས་པ་གཉིས་ཀ་ཆི་རེད་ཟེར་ན་ཆོས་གཅིག་བཀོད་པའི་ཏིང་ངེ་འཛིན་གྱི་རྒྱན་རེད། གཉིས་པ་ར་གསུམ་པ་གཉིས་ཀ་ཆི་རེད་ཟེར་ན་བྱ་བ་གཅིག་པའི་ལྷན་ཅིག་བརྗོད་པའི་རྒྱན་རེད། བྱ་བ་གཅིག་པའི་ལྷན་ཅིག་བརྗོད་པའི་རྒྱན་ཟེར་གི་ནོ་འདི་རེད། དེ་ཆེ་བོ་གཉིས་པ་བཤད་ཚར་སོང་རེད། འུ་ཆོས་གཞུག་ནས་ཆེ་བོ་གསུམ་པ་བཤད། གསུམ་པ་ཡིན་ན་འཕྲུལ་གྱི་རི་དྭགས་མ་ཟིན་པར་རང་གནས་སུ་ཕྱིར་ལོག་ཚུལ་བསྟན་པ་དེ་ཡོད་ལ། འདིའི་ནང་ན་ཡང་ནང་དོན་འབྲིང་ཟིག་གི་གཉིས་ཡོད་གི། དང་པོ་དེ་དཔོན་པོ་ཆི་རེད་ཟེར་ན་ཕུ་ནུའི་སྟོབས་ཀྱི་ངོ་མཚར་ལ་བསྔགས་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་རང་གནས་སུ་ཆས་པ་ཟེར་གོ་ནོ་དེ་རེད། དེའི་ནང་གི་དང་པོའི་ནང་ན་ཡང་ཆི་རེད་ཟེར་ན། དོན་གྱི་ལ་ཀ་ནས་བཤད་སོང་ན་དགར་རྒྱུ་རིམ་པ་གཉིས་ཡོད་གི། རིམ་པ་དང་པོ་མོ་ཆི་རེད་ཟེར་ན་རི་དྭགས་འཇིགས་ཏེ་བྲོས་པའི་ངང་ཚུལ། གཉིས་པ་མོ་ཆི་རེད་ཟེར་ན་ཕུ་ནུའི་ངོ་མཚར་ལ་བསྔགས་པ་ཟེར་གོ་ནོ་དེ་རེད། དེའི་ནང་གི་དང་པོ་དེ་ར། མིག་འཕྲུལ་ཡིན་ཡང་རི་དྭགས་དེ། དཔུང་བ་གཏུམ་པོ་དེས་འཇིགས་ཏེ། སྟོང་པའི་ངང་དུ་བྲོས་པ་ནི། སྟོན་ཀའི་སྤྲིན་དག་ཡལ་བ་བཞིན་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་དུ་ཟེར་གྱི་ན། སྤྲུལ་པའི་རི་དྭགས་དེ་ཉིད། ད་འུ་ཆོས་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་གིས་སྤྲུལ་ཡོད་ནོ་གི་ཆི་རེད་ཟེར་ན་རི་དྭགས་དེ། མིག་འཕྲུལ་ཡིན་པས། ཁི་གེ་མིག་འཕྲུལ་རེད། འགྲོ་དགོས་ས་ཆི་རེད་ཟེར་ན། ཁི་གེ་མེད་གི། ཁི་གེ་བ་ཁི་གེ་གཅིག་གི་ཆི་རེད་ཟེར་ན་འགྲོ་དགོས་ས་མེད་གི་ར་ར། སྐབས་འདི་ལ། ཁི་གེ་འགྲོ་དགོས་དོན་མེད་གི། འགྲོ་དགོས་དོན་མེད་གི་ར་ར་ཆི་རེད་ཟེར་ན་སྐབས་འདི་ལ། རི་དྭགས་དེ་ཅི་ལྟ་བུ་རེད་ཟེར་ན། རྒྱལ་པོ་རཱ་མ་ན་གི་ལག་པ་ར་ལག་པ་གི་ཆི་རེད་ཟེར་ན་དཔུང་བ་གཏུམ་པོ་དེ་གིས་ད་ཆི་རེད་ཟེར་ན་ཁོ་འཛིན་རྒྱུ་རེད་པ་དེ་འདོད་ལས། དཔུང་བ་གཏུམ་པོ་དཔའ་བོ་ར། དཔའ་བོ་འདི་གིས་ད་ཁོ་འཛིན་རྒྱུ་རེད་པ་དེ་འདོད་ལས་སེམས་མ་བ་གི་དོགས་པ་དེ་མོ་སྐྱེས་ནས་འཇིགས་ཤིང་སྐྲག་པར་གྱུར་པ་གང་ཡིན་པ་དེ། དཔུང་བ་གཏུམ་པོ་དེ་གིས་འཇིགས་པའི་དེ་ཟེར་གོ་ནོ། ངེས་བཟུང་གི་སྒྲ་ར་གན་ཆི་རེད་ཟེར་ན་རི་དྭགས་དེ་ལ་ངོས་འཛིན་རྒྱུ་རེད། དེ་ཆི་རེད་ཟེར་ན་གར་སོང་ཆ་མེད་པར་སྟོང་པའི་ངང་དུ་བྲོས་པའི་ཚུལ་དེ་ཆི་མོ་ཟིག་རེད་ཟེར་ན། དཔེར་ན་སྟོན་ཀ་གི་ཆི་རེད་ཟེར་ན་སྤྲིན་ནམ་མཁའ་གི་ངོ་ན་ནོ་སྤྲིན་དེ་གློ་རྒྱག་ཆི་རེད་ཟེར་ན་ཆར་ད་ཆི་རེད་ཟེར་ན་སྤྲིན་ནག་ཅིག་བཏང་ན་ཆར་གི་བ་ན་ཆི་རེད་ཟེར་ན་ཡལ་ཡོད་རྒྱུ་བ། འོ་དེ་བཞིན་དུ་ཆི་རེད་ཟེར་ན་གར་སོང་ཆ་མེད་ལ་བུད་སོང་ཟིག་ད་རྒྱལ་པོ་གིས་རི་དྭགས་བདས་སོང་ནི་ར། རི་དྭགས་བདས་སོང་སྐབས་འདི་ད་ཆི་རེད་ཟེར་ན་རི་དྭགས་དེ་ད་ཆི་རེད་ཟེར་ན་ད་ཁོ་རཱ་མ་ན་གིས་འཛིན་རྒྱུ་རེད་དེ་འདོད་ལས་སྐྲག་གི་ད་ཆི་རེད་ཟེར་ན་བྲོས་ནས་ད་གང་སོང་ན་མི་རྙེད་གི་ཟེར་ནང་དོན་དེ་རེད། སྙན་ངག་གི་རྒྱན་གྱི་ངོས་འཛིན་ན་ཆི་རེད་ཟེར་ན་རྐང་བ་དང་པོ་ར་གཉིས་པ། གསུམ་པ་འདི་ཆོ་རིམ་པ་བཞིན་དུ་ཆི་རེད་ཟེར་ན་རིགས་དང་བྱ་བ་དང་ཆི་རེད་ཟེར་ན་ཡོན་ཏན། འདི་མོ་གི་ཆི་རེད་ཟེར་ན་རྒྱན་གྱིས་སྤྲས་ཡོད་ཀ། བཞི་བ་ཡིན་ན་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་གི་ཆི་རེད་ཟེར་ན་ངེས་པའི་དཔེ་རེད། དེ་དང་པོ་གི་ནང་གི་ཆི་རེད་ཟེར་ན་དང་པོ་རེད། དང་པོ་ནང་གི་གཉིས་པ་ཡིན་ན་ཆི་རེད་ཟེར་ན། ཕུ་ནུའི་ངོ་མཚར་ལ་བསྔགས་པ་དེ་རེད་ལ། འཛམ་གླིང་འཛིན་མའི་ཐིག་ལེར་ནི། ལྷུན་པོ་སྔོན་མེད་གཉིས་བྱུང་སྟེ། འཛིན་མའང་ཁུར་བོ་འདི་ཐེག་པ། ཨེ་མ་ཤིན་ཏུ་སྟོབས་དང་ལྡན་ཟེར་གོ་ནོ་གན་རེད། གོ་དོན་ཆི་ཟིག་རེད་ཟེར་ན་སྐབས་དེ་ལ། འཛམ་གླིང་གི་འཛིན་མ་ས་གཞི་ར། དབྱིག་འཛིན་པ་ཁུ་གི་གསེར་ར་དངུལ་ར་ཆི་རེད་ཟེར་ན་རྒྱུ་ནོར་གཏེར་ཁ་ཐམས་ཅད་ཆི་རེད་འཛིན་པའི་མ་མ་ལྟ་བུའི་ནོ་ཅང་གི་འཛིན་མ་རེད། འཛིན་མ་ཡིན་ན་ས་གཞི་རེད། ཨོ་ས་གཞི་གི་ཆི་རེད་ཟེར་ན་ཐིག་ལེ་འདིའི་ཐོག་བ། ས་གཞི་རི་མོ་གི་ཆི་རེད་ཟེར་ན་ཐིག་ལེ་འདིའི་ཐོག་བ་ཆི་རེད་ཟེར་ན་སྟོབས་དང་། བསོད་ནམས་ཀྱི་ཚུལ་ཕུན་སུམ་ཚོགས་པ་དང་ལྡན་པའི། སྔོན་ཆད་བྱུང་མ་མྱོང་བའི་ཆི་རེད་ཟེར་ན་ལྷུན་པོ་གཉིས་ཐོན་དང་ཟིག་སྔོན་ཆད་ཆི་རེད་ཟེར་ན་ཡོང་མ་མྱོང་ནོ། སྐྱེས་མ་མྱོང་ཚུལ་ལ་དེ་ཟེར་གྱི་རེད། མཐེབ་ལོང་སྦྱོར་བ་མེད་པའི། ད་གི་གི། མཐེབ་ལོང་འདི་ཆི་རེད་ཟེར་ན་སྦྱོར་བ་མེད་ནོ་གི། བུད་མེད་ཐམས་ཅད། བུད་མེད་སུ་རེད་ཟེར་ན་སི་ཏཱ་ར། བུད་མེད་སི་ཏཱ་གི་ཚིག་རྩུབ་མོ་གི་ནང་ནས་འདི་མོ་གི་ཆི་རེད་ཟེར་ན་ལྷུན་པོ་གཉིས་ད་སྐྱེས་དང་ཟིག་རི་བོ་ཆེན་པོ་གཉིས་ཆི་རེད་ཟེར་ན་སྐྱེས་དང་ཟིག་ཚུལ་འདི་ལ་དཔག་ན། གནས་ཚུལ་འདི་ལ་ཆི་རེད་ཟེར་ན་བསམ་བློ་ཟིག་བཏང་ན། འཛིན་མ་འདི་ཆི་རེད་ཟེར་ན་རྒྱ་མཚོ་གི་ནང་ཆི་རེད་ཟེར་ན་ད་ནུབ་དགོས་གི་ཟེར། ཁྱེད་ཁུར་བོ་འདི་བ་གི་མ་ཆག་སྔོན་ཆད་ཁྱོད་བ་གི་ཁུར་བོ་ལྗིད་མོ་འདི་མོ་ཁུར་རྒྱུ་མེད་གི་ཟེར། ད་སྐབས་ད་ཆི་རེད་ཟེར་ན་རྒྱལ་པོ་རཱ་མ་ན་ར་ཟེར། དེ་གི་སྤུན་ཆི་རེད་ཟེར་ན་ཡིད་བདེ་གཉིས་ཀ་ལྷུན་པོ་ཟིག་ག་གཉིས་ད་བ་གི་ཁྱེད་ས་ཐོག་ནས་ད་ཐོན་དང་ཟིག་ཐོན་དང་ན་ད་ཆི་རེད་ཟེར་ན་ཁྱེད་ད་སྐབས་ཆི་རེད་ཟེར་ན་ཁྱོད་བ་གི་བྱུང་ནས་ཡིན་གྱི་ན་ཁུར་བོ་འདི་མ་ཆག་ཆེ་སོང་རྒྱ་མཚོ་ནང་ནུབ་བས་ཡིབ་དགོས་གི་ར། ད་སྐབས་ཁྱོད་དོ་མ་ཡོད་ད་གི་ངོ་མཚར་ཕུལ་བྱུང་གི་རྒྱན་འདྲ། དེ་དང་པོ་ནང་གི་གཉིས་པ་རེད། དེ་ནས་གཉིས་པ་ཡིན་ན་ཆི་རེད་ཟེར་ན་ནས་དང་པོ་གཉིས་པ་ཡིན་ན་ཆི་རེད་ཟེར་ན་རང་གནས་སུ་ཆས་པ་རེད། འདུ་བྱེད་ངང་ཚུལ་རིག་པ་ཡིས། དཔའ་བོ་དེ་ཉིད་འཁོར་ལོ་བཞིན། ས་འཛིན་ཁྱོན་ནི་འཇལ་བ་འདྲའི། དཀའ་ཐུབ་ནགས་སུ་མངོན་པར་གཤེགས་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་དེ་ཟེར་ན། རྒྱུ་དང་རྐྱེན་དུ་མ་ལས། རྒྱུ་ར་རྐྱེན་དུ་མ་ལས་ཆི་རེད་ཟེར་ན་འདུ་བྱེད་པའི་དངོས་པོ་མཐའ་དག་གི་ངང་ཚུལ་འདི་མིག་འཕྲུལ་གྱི་རི་དྭགས་འདི་བཞིན་དུ་མི་རྟག་ཅིང་མི་བརྟན་པ། སྐད་ཅིག་ཀྱང་ཆི་རེད་ཟེར་ན་མི་རྟག་པ་འདི་མོ་གི་ཆི་རེད་ཟེར་ན་ངང་ཚུལ་དེ་སུས་རིག་སོང་ཟིག་དེ་ཟེར་ན། རྒྱལ་བོ་རཱ་མ་ན་ར། དེའི་སྤུན་ཆི་རེད་ཟེར་ན་ཡིད་བདེ་གཉིས་ཀྱིས་ད་ཆི་རེད་ཟེར་ན་རིག་སོང་ཟིག་དེ་རིག་སོང་ནོ་གི་དཔའ་བོ་དེ་གཉིས་ཀ་ཆི་རེད་ཟེར་ན་ད་ཕྱིར་ར་འགྱོ་ཟིག་ད་རི་དྭགས་ཟིག་མ་ཟིན་རེད། ད་བྱུང་ནས་ཆི་རེད་ཟེར་ན་འཇིག་རྟེན་གྱི་དངོས་པོ་ཐམས་ཅད་ཆི་རེད་ཟེར་ན་རྒྱུ་དང་རྐྱེན་དུ་མ་ལས་འདུས་ཟིག་དེ་ན་ད་ཆི་རེད་ཟེར་ན་འདི་མིག་འཕྲུལ་གྱི་རི་དྭགས་ཟིག་རེད་དེ་ཟེར། དེ་གི་ཆི་རེད་ཟེར་ན་ངང་ཚུལ་དེ་སྤུན་མཆེད་གཉིས་ཀ་རིག་སོང་བས། ད་ཆི་རེད་ཟེར་ན་འཁོར་ལོ་བཞིན་དུ། དེ་གཉིས་ཀ་ཆི་རེད་ཟེར་ན་འཁོར་ལོ་བཞིན་དུ་ད་མགྱོགས་ཚད་ཤིང་རྟ་གི་འཁོར་ལོ་བཞིན་དུ་ད་ཆི་རེད་ཟེར་ན་ཞེ་གི་མྱུར་མོ་ཡིན་ནི་དེ། ས་འཛིན་དེ། ད་འཛིན་མ་ར་རྒྱ། འདི་གི་འཛིན་མ་གི་རྒྱ་ཁྱོན་དེ་ཆི་མོ་ཟིག་ག་འུ་གཉིས་ཀྱི་གོམ་པ་ཟིག་ཚད་དྲ་དེ་ཟིག་ཆི་རེད་ཟེར་ན། ཁི་གཉིས་ཀྱིས་དེ་ལྟ་བུའི་སྒོ་ནས་ས་གི་ཆེ་ཆུང་དེ་ཆི་རེད་ཟེར་ན་གོམ་པ་ཚད་གོ་ནོ་གི་ཐང་ནས་ད་ཆི་རེད་ཟེར་ན། འཁོར་ལོ་བཞིན་དུ་འཁོར་ཡེ་ཆི་རེད་ཟེར་ན་དེ་དང་ཆ་འདྲ་བའི་སྒོ་ནས་ད་སྔོན་ཆད་ཀྱི་ཆི་རེད་ཟེར་ན་དཀའ་ཐུབ་སྤྱོད་ས་གི་དབེན་པའི་ནགས་ཚལ་ལ་ད་རེམ་མ་བུད་ནོ་ཟིག་ཟེར་གོ་ནོ། རྒྱན་གྱི་ངོས་འཛིན་ན་ཆི་རེད་ཟེར་ན་འདུ་བྱེད་ངང་ཚུལ་རིག་པ་ཡི། དཔའ་བོ་དེ་ཉིད་ཟེར་གོ་ཀ་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། འཁོར་ལོ་བཞིན་དུ་ཟེར་དངོས་པོའི་དཔེ་ར། གསུམ་པ་ནང་ནས་ཆི་རེད་ཟེར་ན། ས་འཛིན་ཁྱོན་ནི་འཇལ་བ་འདྲའི་ཟེར་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ཀ་དེ་ཡང་ཆི་རེད་ཟེར་ན། མཚུངས་ཆོས་དངོས་སུ་བསྟན་མེད་ཀི། མཚུངས་པ་ཙམ་བསྟན་ཡོད་ཀི། དེ་ནོ་རྐྱེན་གིས་དེ་ཡང་དངོས་པོའི་དཔེ་རེད། རྐང་པ་བཞི་བ་ཆི་རེད་ཟེར་ན་དཀའ་ཐུབ་ནགས་སུ་མངོན་པར་གཤེགས་ཟེར་གོ་ནོ་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། འདི་ནས་འུ་ཆོའི་སློབ་ཚན་བརྒྱད་པ་ལེའུ་བརྒྱད་པ་བཤད་ཚར་སོང་ཟིག་གཞུག་ནས་འུ་ཆོས་ལེའུ་10་པ་སློབ་ཚན་10་པ་བཤད། འདིའི་ནང་ནས་ནང་དོན་གཙོ་བོ་ཆི་རེད་ཟེར་ན། ད་དེའི་ཤུལ་ནས་ཟེར་གྱི་རེད། རྒྱལ་བོ་ཆི་རེད་ཟེར་ན་རི་དྭགས་བདའ་གི་སོང་། ཡིད་བདེ་ཆི་རེད་ཟེར་ན་ཕུ་བོ་འཚོལ་གི་སོང་ནོ་གི་དེའི་ཤུལ་དེ་ནས་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་བོ་ཡོང་ནས་སི་ཏཱ་འཕྲོག་སོང་ནོ་གི་སྐོར་གྱི། འདི་ལ་ནང་དོན་ཆེ་རིགས་གཉིས་ཡོད་གི། གྲོགས་མེད་གཅིག་པུར་གནས་པའི་སི་ཏཱའི་ངང་ཚུལ་བསྟན་པ་དེ་དང་པོ་རེད། སྲིན་ཡུལ་དུ་སི་ཏཱ་ཇི་ལྟར་ཁྱེར་བའི་ཚུལ་འདི་གཉིས་པ་རེད། དེ་ནང་གི་དང་པོའི་ནང་ན་ཡང་ཆི་རེད་ཟེར་ན་གནད་དོན་འབྲིང་ཟིག་གཉིས་ཡོད་གི། གྲོགས་མེད་པའི་མྱ་ངན་གྱིས་གདུང་བའི་ཚུལ་བསྟན་པ། གཉིས་པ་ནི་ཆི་རེད་ཟེར་ན་སི་ཏཱའི་གཟུགས་བྱད་ཀྱི་མཛེས་སྡུག་གི་བྱེད་ལས་བསྟན་པ། འདི་མོ་ཟིག་གི་གཉིས་ཡོད་གི། དེའི་ནང་ནས་ཡང་ཆི་རེད་ཟེར་ན་དང་པོ་འདིའི་ནང་ན་ཆུང་ཆུང་ཟིག་གི་ཆི་རེད་ཟེར་ན་གསུམ་གི་བཀར་ན་ཆོག་ག་སི་ཏཱ་མྱ་ངན་གྱི་དབང་གིས་མིག་ཆུ་བཏང་བའི་ཚུལ་དང་གཅིག་བྲང་ལ་ཁུ་ཚུར་གྱིས་བརྡུངས་ནས་སྐྲངས་འབུར་བྱུང་བའི་ཚུལ་དང་གཉིས། འགྱོད་ཅིང་ཁྲོས་ཏེ་སོ་ཐམ་ཐམ་དུ་འཁྲུགས་པའི་ཚུལ་དང་གསུམ། འདི་མོ་གི་ཆི་རེད་ཟེར་ན་དོན་ཆུང་ཆུང་གསུམ་གི་བཀར་ན་ཆོག་དེ་ནང་གི་ཆུང་ངུ་དང་པོ་གང་རེད་ཟེར་ན། འོད་ཀྱི་དྲ་བའི་ལྡིང་ཁང་ན། དཔལ་མོ་ཆུ་ཡི་མ་མ་ཅན། ལྟ་བྱེད་དཀྱུས་རིང་ཨུཏྤལ་ཟུང་། ཟིལ་པ་འགོད་པས་ཅི་ཡང་བྲེལ་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་རེད་ཟེར་ན། སྔོན་ཆད། རྒྱལ་བོ་རཱ་མ་ན་གིས་ཆི་རེད་ཟེར་ན་འོབས་ཀྱི་དྲ་བ་མེ་གི་ཆི་རེད་ཟེར་ན་འོད་ཟེར་དང་ལྡན་པ་འདི་མོ་ཟིག་ག་ཆི་རེད་ཟེར་ན་བྱིན་གྱིས་བརླབས། དེ་ནས་ཆི་རེད་ཟེར་ན། ཡིད་བདེ་ལང་ཀ་ཤི་མ་ན་ར། འདི་གིས་ཆི་རེད་ཟེར་ན་ཡང་སྲེག་ཟ་གི་འཁོར་ལོར་བྱིན་གྱིས་བརླབས་པའི་འོད་ཀྱི་དྲ་བ་དེ་གི་ལྡིང་ཁང་ན། དེ་གི་ཁང་བ་དེའི་ནང་ན་ཟེར་གྱི་རེད། དེ་ན་ཆི་ཟིག་གི་ཟེར་ན་དཔལ་མོ་ཆུ་ཡི་མ་མ་ཅན། དཔལ་མོ་ཟེར་ལང་ཚོའི་མཛེས་བྱེད་ཀྱི་ཆི་རེད་ཟེར་ན། ལང་ཚོའི་གཟུགས་བྱད་ཀྱི་ཆི་རེད་ཟེར་ན་མཛེས་པའི་དཔལ་ཕུན་སུམ་ཚོགས་པ་དང་ལྡན་པའི། ལྷ་ཁྱབ་འཇུག་གི་ཆུང་མ་ལྷ་མོ་དཔལ་མོ་ཟེར་གོ་ནོ་ར་གཉིས་ཀ་ཨ་ན་མ་ན་རེད། ཡག་ཉམས། སི་ཏཱ་དེ་ཆི་རེད་ཟེར་ན། ལྷ་མོ་དཔལ་མོ་དང་ཆི་རེད་ཟེར་ན་ཨ་ན་མ་ན་རེད། དེ་དང་མཚུངས་ཤིང་། ཆུ་ཡི་མ་མ་ཅན། སྔོན་ཆད་ལ་ཆུ་ཀླུང་གིས་ཁུར་ཡོང་ནི་ར། ཁི་གེ་སྲིན་པོ་གི་ཡུལ་ནས་སྐྱེས་བཏང་ཆི་རེད་ཟེར་ན་བྲམ་ཟེ་མཚན་མཁན་གྱི་ངག་བཞིན་དུ་འདི་ཆུ་ཀླུང་ང་བསྐུར་ར་བཏང་དེ་ད་ཆི་རེད་ཟེར་ན་ཆུ་གིས་ཁྱེར་ཡོང་ནི་རེད། དེ་ནོ་རྐྱེན་གིས་ཆུ་ཀླུང་མ་མ་ཅན། ཆུ་གི་ཆི་རེད་ཟེར་ན་མ་མ་ཅན། སུ་རེད་ཟེར་ན་ད་སི་ཏཱ་རེད། སི་ཏཱ་དེ་གི་ལྟ་བྱེད་ཟེར་གོ་ནོ་མྱིག་ར། མྱིག་དེ་ཆི་རེད་ཟེར་ན་མྱིག་དཀྱུས་ཤིན་ཏུ་རིང་ནས་འདི་མོ་གི་ཆི་རེད་ཟེར་ན་མེ་ཏོག་ཨུཏྤལ་ལ་ལྟ་བུ་གཉིས་ཀ་ཟེར་གྱི། ཁི་གི་མདོག་མཛེས་པ་ཆི་མོ་ཟིག་རེད་ཟེར་ན་མེ་ཏོག་ཨུཏྤལ་ལྟ་བུ་རེད། ཨུཏྤལ་ལྟ་བུ་དེ་གཉིས་ཀ་ད་ཆི་རེད་ཟེར་ན་ད་སྐབས་ཀྱི་སྐབས་འདི་ལ། ད་འགྱོད་ལས། ངས་ཆི་རེད་ཟེར་ན་རྒྱལ་བོ་རི་དྭགས་ཀྱི་བདའ་གི་ཆི་ཧ་ཙམ་ན། དེའི་འཕྲོ་ནས་ཡང་ཆི་རེད་ཟེར་ན་བ་གི་ཡིད་བདེ་བ་གི་མི་ཡི་བའི་གཏམ་དེ་མོ་སྨྲས་ནས་ད་སྐབས་ད་ཆི་རེད་ཟེར་ན་རང་གི་ཁུར་འདི་ལ་ད་བ་གི་ད་གྲོགས་མེད་གཅིག་ར་མེད་ག་གྲོགས་མེད་ལ་རང་གི་གཅིག་པོ་འདུག་གོ་གི། ད་སེམས་སྐྱོ་ཆེར་སོང་ད་ཆི་རེད་ཟེར་ན་ད་མྱིག་གི་ནང་ནས་ཆི་རེད་ཟེར་ན་ཟིལ་པ་འགོད་པས་ཅི་ཡང་བྲེལ་ཟེར་གོ་ནོ། ད་མྱིག་ཆུ་བཞུར་རེ་ཆི་རེད་ཟེར་ན་ད་སེམས་སྡུག་ཡོད་གོ་གི་ཟེར་གོ་ནོ་ནང་དོན་འདི་རེད། དེའི་ནང་ནས་ཆི་རེད་ཟེར་ན་རྐང་བ་དང་པོ་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་གི་ཆི་ནང་ནས་ཆི་རེད་ཟེར་ན་དཔལ་མོ་དེ་ཟེར་བརྗོད་གོ་ནོ་འདི་ཆི་རེད་ཟེར་ན་སི་ཏཱ་དེ་ལྷ་མོ་དཔལ་མོ་དང་འདྲ་དེ་ཟེར་ཆི་རེད་ཟེར་ན་མཚུངས་པ་ཙམ་བསྟན་པས་ན་མཚུངས་གསལ་གྱི་ཆི་རེད་ཟེར་ན་སྒྲ་དངོས་སུ་མ་སྦྱར་ཀྱང་དོན་གྱིས་ཆི་རེད་ཟེར་ན་བ་གི་ཡོད་གི་འབྱོར་གི་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ངེས་པའི་དཔེ་རེད། ཆུ་ཡི་མ་མ་ཅན་ཟེར་གོ་ནོ་འདི་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་རིགས་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ཆི་རེད་ཟེར་ན་ལྟ་བྱེད་ཨུཏྤལ་གྱི་གཟུགས་སུ་བཀོད་བཏང་ཟིག་ལྟ་བྱེད་དཀྱུས་རིང་ཨུཏྤལ་ཟུང་དེ་ཟེར། མིག་འདི་ཆི་རེད་ཟེར་ན་མེ་ཏོག་ཨུཏྤལ་གི་གཟུགས་སུ་བཀོད་བཏང་ཟིག། བར་གི་ཆི་རེད་ཟེར་ན་དྲུག་སྒྲ་བསྡུས་ཡང་བཏང་ཟིག། དེས་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། ཟིལ་པ་འགོད་པའི་ལྕེ་ཡང་བྲལ་ཟེར་གོ་ག། འདི་ཆི་རེད་ཟེར་ན་དོན་ལ་མེ་ཏོག་ཨུཏྤ་ལ་ལ་ཆི་རེད་ཟེར་ན་ཟིལ་པ་འགོད་གོ་ནོ་ར་མིག་ལ་མཆི་མ་འགོད་པ་གཉིས་སྦྱར་བ་ཡིན་ནོ་བྱུང་གི། འདི་ཆི་རེད་ཟེར་ན་སྦྱར་བའི་རྒྱན་གྱི་ནང་གི་ཆི་རེད་ཟེར་ན་འགལ་བའི་ལུས་ཅན་གྱི་དོན་ལ་སྦྱར་བའི་རྒྱན་ཟེར་གོ་ནོ་འདི་རེད།